ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ། གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཧ་ལས་པ་གི་གལ་ཆེ་བའི་གི་གནམ་གྲུ་དེ་འདྲ་གཅིག་དམག་གི་དམག་སྒར་འདི་འདྲ་གི་ཐོག་ནས་ཨི་རན་གིས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་31་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་དྲག་རྒོལ་འོག་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ད་དམག་གནམ་གྲུ་དེ་འདྲ་ཅིག་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱེད་ས་དེ་ག་ནང་རེད་ཟེར་ཙམ་པ། ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་ཟེར་ཡ་འདིའི་གི་གནམ་ཐང་Prince Sultan Air Base ལབ་ཡ་དེ་འདྲ་ཅིག་འདུག་བ། ད་དེའི་ནང་ལོགས་ལ་དྲག་རྒོལ་བྱས་ནས། དེའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་གྲུ་དེ་འདྲ་ཅིག་ཨ་ནི་ཨི་རན་གྱི་དྲག་རྒོལ་འོག་ནས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གནམ་གྲུ་དེ་འདྲ་ཡིན་ན་ཆི་རེད་འདུག་ཟེར་ཙམ་པ། གནམ་གྲུ་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་E3 Sentry Airborne ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ནས་ད་རེས་ཀྱི་ད་དྲག་རྒོལ་འདི་འདྲ་ཡིན་ན། ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་དམག་འཁྲུག་གི་ཁྲོད་ནས་དྲག་རྒོལ་གསར་ཤོས་ཡིན་པ་གང་ཞིག་ལ་གཏོར་རྒོལ་ཚབས་ཆེ་ཤོས་གཏོང་ཡ་འདྲ་ཅིག་ཁོ་རང་ཚོ་གི་དམག་འཁྲུག་གི་ཁྲོད་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་རྒྱུ་མཚན་དེ་འདྲ་ཡིན་ན། ད་རེས་ཨ་མི་རི་ཀ་གི་གནམ་གྲུ་གཏོར་རྒོལ་གཏོང་རྒྱུ་དེ་ཧ་ཅང་གི་རིན་ཐང་ཆེ་བའི་གི་གནམ་གྲུ་དམིགས་བསལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནམ་གྲུ་དེ་གི་ཁྱད་ཆོས་འགའ་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། ད་གནམ་གྲུ་འདི་གི་རིགས་འདྲ་ཡིན་ན། དང་པོ་ཁྱད་ཆོས་དེ་འདྲ་ཡིན་ན་1960་ཚད་ནས་བཟོ་སྐྲུན་བྱས་པ་དང་། ཨ་ནི་རིམ་བཞིན་ཁོ་རང་ཚོ་གི་འཕྲུལ་ཆས་དེ་ཚོ་ཡར་རྒྱས་བྱེད་བྱེད་ཀྱི་ཐོག་ནས་ཁོ་སྔོན་ཐོན་ཅན་གྱི་དམིགས་བསལ་གྱི་དེང་སང་གི་མཐོ་རྒོལ་གནམ་གྲུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པའི་དེ་འདྲ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལས་གནམ་གྲུ་འདི་གི་ཡིན་ན་ད་གཙོ་བོ་འཁུར་རྒྱུ་དེ་འདྲ་ཡིན་ན། དམག་གི་མཚོན་ཆ་དྲག་མོ་དེ་འདྲ་འཁུར་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ། འདི་གི་གནམ་གྲུ་འདི་གི་དགྲ་བོ་གི་ད་དམིགས་བསལ་གྱི་འབར་མདེལ་འདྲ་དང་དེ་འདྲ་གི་འཕུར་གྲུ་འདྲ་དང་དེ་འདྲ་གི་བར་སྣང་ཁམས་ནས་ཉེན་ཁ་དེ་འདྲ་བྱུང་བ་ཡིན་ན། ད་དེ་ཚོ་ཚང་མ་ཨ་ནི་ཅིག་ཉེན་ཁ་ངོས་འཛིན་ཐུབ་ནས། འདི་གི་གནམ་གྲུ་གཏོང་མཁན་ལ་བརྡ་གཏོང་བའི་ཐོག་ནས་རང་བཞིན་གྱི་རང་འགུལ་གྱི་ཟེར་གི་རེད་བ། གང་ལྟར་དེ་ཚོ་ལ་ཉེན་ཁ་ཉེན་གཡོལ་ཐུབ་པའི་གི་དེ་འདྲ་གི་དམིགས་བསལ་གྱི་གནམ་གྲུ་ཅིག་ཡིན་བསྡད་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ། གནམ་གྲུ་འདི་གི་ཡིན་ན། ཨ་ནི་བར་སྣང་ལས་ད་འཕུར་ཡོང་དུས་སྐབས་སུ་དགྲ་བོ་གི་གནད་དོན་མང་པོ་ཅིག་ལ་རྟོག་ཞིབ་བྱེད་ཐུབ་ཡག་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་འདིའི་ནང་ལོགས་ལ་ཡོད་པའི་གི་འཕྲུལ་ཆས་དེ་འདྲ་གི་ད་ག་རེ་ལབ་དགོས་རེད། ངོས་འཛིན་ཐུབ་རྒྱུ་དེ། ཕར་ཕྱོགས་ཀྱི་དགྲ་བོ་གི་གསང་བའི་ལས་ཁུངས་ཀྱི་གནས་སྟངས། ད་དམིགས་བསལ་གྱི་ལྟེ་གནས་དེ་འདྲ། དེ་བཞིན་གྱི་ཨ་ནི་ཅིག་དམག་གི་དམག་སྒར་མཚོན་ཆ་བཞག་ས་གོ་མཛོད་ཁང་། དེ་བཞིན་གྱི་ཨ་ནི་གནམ་དམག་སྲུང་སྐྱོབ་ཀྱི་ད་ལྟེ་གནས་ཟེར་གི་རེད་བ། ད་གང་ལྟར་དེ་ཚོ་རིགས་དེ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་སྟངས་འཛིན། ཡང་ན་ཤེས་རྟོགས་ཐུབ་པའི་གི་ཐོག་ནས་འདི་ཚོ་གི་གསང་བ་དེ་ལེན་ཐུབ་རྒྱུ། རྟོག་ཞིབ་བྱེད་ཐུབ་རྒྱུ། མྱུལ་ཞིབ་བྱེད་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ནུས་པ་ཡོད་ཚུལ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ད་རེས་ཀྱི་ད་གནམ་གྲུ་འདི་འདྲ་ཡིན་ན་ཧ་ཅང་ཧ་ཅང་གི་གནད་འགག་ཆེ་བའི་གི་དམིགས་བསལ་གྱི་གནམ་གྲུ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་འདུག་ད་དེ་ཙམ་མ་ཟད་པའི་གི་དྲག་རྒོལ་འདི་གི་འོག་ནས་གནམ་གྲུ་གཞན་པ་དེ་འདྲ་ཡང་གཏོར་རྒོལ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཆགས་ས་ཡོད་ས་རེད། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་ཨ་ཝག་སི་ལབ་ཡ་དེ་འདྲ་ཅིག་འདུག་ད་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་གནམ་གྲུ་རིན་ཐང་ཆེན་པོ་ཨ་སྒོར་ཐོག་ནས་བཤད་པ་ཡིན་ན་རིན་ཐང་ས་ཡ་700་ཙམ་གནས་པའི་གི་དེ་འདྲ་གི་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གནམ་གྲུ་འདི་འདྲ་གི་གལ་ཆེན་ལ་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཅིག་ད་ཚབས་ཆེ་ཤོས་ཀྱི་གཏོར་རྒོལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་འདིའི་གི་རྒྱབ་ལོགས་ལས་གནས་ཚུལ་མང་པོ་ཞིག་ཤེས་རྒྱུ་ཡོད་པ་དེ་ག་འདྲ་འདྲ་ཅིག་རེད་ཟེར་དུས་ཙམ་པ། དམིགས་བསལ་ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཧ་ལས་པ་གི་རིན་ཐང་ཆེ་བའི་གི་དམིགས་བསལ་གྱི་དམག་མི་གི་དམག་འཐབ་ཀྱི་གནམ་གྲུ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་མི་འདུག་ དེ་ཡིན་ཙམ་པ་ད་དེ་འདྲའི་གི་གནམ་གྲུ་གལ་ཆེན་ཡོད་ས་གི་དམག་གི་དམག་སྒར་དེ་འདྲའི་ལ་དྲག་རྒོལ་བྱེད་ཀྱི་འདི་གི་མཚོན་ཐུབ་རྒྱུ་དེ་ཅི་རེད་ཟེར་ན། ད་སོ་ཏི་ཨ་ར་པི་ཡ་རྒྱལ་ཁབ་ལ་གནམ་དམག་སྲུང་སྐྱོབ་བྱེད་ཡ་གི་མ་ལག་ད་དེ་འདྲའི་རྩ་བ་ཉིད་ནས་འདང་གི་མེད་པའི་གི་ནུས་པ་གི་ད་འདང་གི་མེད་པ་འཐུས་ཤོར་ཆེན་པོ་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་གཅིག་ཐོན་པ་དང་མཉམ་དུ། ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་དང་ཨི་ཟི་རལ་གཉིས་ཀས་ད་རྒྱུན་དུ་ནས་བཤད་བསྡད་པའི་གི་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་ད་རྦད་དེ་ཡོངས་སུ་རྩ་གཏོར་གཏོང་ཟིན་པའི་འདྲ་བཟོ་ལྟ་འདྲ་ཞིག་དེ་འདྲ་བཤད་ནི་རེད་དེ། ཡིན་པ་ཡིན་ན་ད་དེ་ལྡོག་ཕྱོགས་ཀྱི་རྣམ་པ་འདྲ་ཅིག་འགྲོ་བཞིན་པ། དམག་འཁྲུག་སོང་ནས་ད་ཉི་མ་32པ་དེ་འགྲོ་ནི་ལས་རེད་དེ། ཡིན་པ་ཡིན་ན་ཨི་རན་གྱིས་མུ་མཐུད་ནས་དྲག་རྒོལ་བྱས་པ་མ་ཟད་པའི་གི་ལྷག་པར་དུ་ད་རེས་ཀྱི་གནད་འགག་ཆེ་བའི་གི་གནམ་ཐང་འདི་འདྲ་ལ་རྒྱབ་རྒྱུ་དང་རིན་ཐང་ཆེ་བའི་གི་ཨ་མི་རི་ཀ་གི་གནམ་གྲུ་འདི་འདྲའི་གཏོར་རྒོལ་གཏོང་ཐུབ་ཡ་ཁོ་རང་ཚོ་གི་མཚོན་ཆ་དེ་འདྲ་རྒྱབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨི་རན་ལ་ད་རུང་ནི་ཅིག་མཚོན་ཆ་གི་ཐོག་ནས་ཡིན་ན། དམག་གི་ད་ཅི་ཟེར་གི་རེད་གོ་ཅིག་ནུས་པ་གི་ཐོག་ནས་ཡིན་ན་ཆེན་པོ་ཡོད་པ་དེ་རང་བཞིན་གྱི་ཡང་སྟོན་ཐུབ་ཡ་གི་གནད་དོན་མཚོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས། དེ་དང་མཉམ་དུ་ལས་གཞན་པ་གཅིག་འདྲ་དེ་ཡིན་ན་ད་ཧ་ཅང་གི་གནད་འགག་ཆེ་བའི་གི་ད་རེས་ཨ་རི་གི་གནམ་གྲུ་ཆེན་པོ་འདི་འདྲ་ཅིག་གི་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་དེའི་ཕི་ནང་ལ་ཡོད་པའི་གི་གནམ་གྲུ་ཉུང་ཤས་ནང་ལོགས་དམིགས་བསལ་གྱིས་དེ་འདྲ་ཅིག་གཏོང་འོང་དུས་དེའི་གི་རང་བཞིན་གྱི་ཅིག་གྱོང་ཆེན་པོ་ཅིག་རྒྱུ་གི་ཐོག་ནས་མ་ཡིན་པ་དེ་དམག་གི་ཐོབ་གོ་གི་ཐོག་ནས་ཡིན་ན་རང་བཞིན་གྱི་དེ་འདྲ་གི་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་བྱུང་དང་ནས་གསར་པ་ཞིག་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།